ད་ང་ཚོ་སེམས་བསྐྱེད་བཞི་པ་ནས་མར་ད་སྙིང་བསྡུས་སྙིང་བསྡུས། འོ་དེ་འདྲ་ཞུ་ཡ་ཡིན། ད་ཆ་ཚང་མར་ཀློག་མི་དགོས་པ་བྱས། ད་དང་པོ་སེམས་བསྐྱེད་བཞི་པ་ཁོ་རང་ལ་ཡ་རྩ་བའི་བྱས་ནས་ཤོ་ལོ་ཀ་གཉིས་མ་གཏོགས་མི་འདུག་བ། ད་དེ་ལ་ཡ་ས་བཅད་བྱས་པ་ཡིན་ན་ས་བཅད་གསུམ་རེད། ད་སེམས་བསྐྱེད་བཞི་པ་ཁོ་རང་ལ་ཡ་ས་བཞི་པ་འོད་འཕྲོ་བ་ལབ་ཀྱི་འདུག་བ། ད་དེ་ལ་ས་བཅད་དྲངས་པ་ཡིན་ན་ས་འདི་བརྩོན་འགྲུས་ལྷག་པར་བསྟན་པ་བྱས། དེ་ལ་ཡ་རྩ་བ་ཤོ་ལོ་ཀ་གཅིག་བྱས། ས་ཡི་ངེས་ཚིག་བསྟན་པ་དེ་ལ་ཚིག་རྐང་གསུམ་བྱས། སྤངས་པའི་ཁྱད་པར་བཤད་པ་དེ་ལ་ཚིག་རྐང་གཅིག་བྱས། ཁྱོན་བསྡོམས་པའི་ཤོ་ལོ་ཀ་གཉིས་དེ་རེད། ད་བརྩོན་འགྲུས་ལྷག་པར་བསྟན་ཡོང་དུས་སྒང་ལ་རྩ་བ་བྱས་པ་ཡིན་ན། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱིས་འཇོག། བརྩོན་འགྲུས་གང་དུ་འབར་བར་སྤྱོད་པ་ཡི། ས་དེ་བཞི་པ་འོད་ནི་འཕྲོ་བའོ་ལབ་རེད་བ། ད་ཡོན་ཏན་མ་ལུས་པ་རྩ་བ་ནས་མར་སོང་ནས་བརྩོན་འགྲུས་ཀྱི་རྗེས་སུ་འགྲོ་དགོས་རེད་ཟེར་བ། ད་བརྩོན་འགྲུས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དགོས་རེད་ཟེར་བ། བརྩོན་འགྲུས་ཡོད་ན་ཡོན་ཏན་ཐམས་ཅད་མ་སྐྱེས་པ་སྐྱེ་བ་སྐྱེ་བ། ཨ་ནི་ག་རེ་ཟེར་བར་འཕེལ་བ་འདུག་སེ་ཡོང་གི་ཡོད་རེད་བ། ལྷག་པར་དུ་བརྩོན་འགྲུས་དེ་བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱིས་འཇོག་ལབ་དུས་སྒང་ལ་ཡ་བསོད་ནམས་ཀྱི་ཚོགས་ཀྱི་རྒྱུ་དང་། བློ་གྲོས་དེ་ཡེ་ཤེས་ཀྱི་ཚོགས་ཀྱི་རྒྱུ་གཉིས་ཀ་ཡིན་གསུང་གི་འདུག་བ། འོ་འདྲ་འདུག་སེ། བརྩོན་འགྲུས་གང་དུ་འབར་བར་སྤྱོད་པ་ཡི་ཟེར་དུས་ད། བརྩོན་འགྲུས་གང་དུ་འབར་བ་ཟེར་དུས་སྒང་ལ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་བྱས་ལབ་པ། ཐོབ་ཡོང་དུས་སྒང་ལ་ནི་ས་བཞི་པ་འོད་འཕྲོ་བ་ལབ་ཀྱི་རེད། འདུག་སེ་ལབ་ཀྱི་ཡོད་རེད་བ། ད་འདི་སྒང་ལ་ཡ་ད་ལྟ་ང་ཚོ་རྩ་བའི་གི་ག་རེ་ཟེར་དགོས་རེད། བརྩོན་འགྲུས་དེ་ད་ཚོགས་གཉིས་ཀྱི་ནང་ལོགས་ཡ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡིན་ཟེར་གྱི་ཡོད་རེད་བས། འོ་འདི་སྒང་ལ་ཡ་དོགས་གཅོད་ཅིག་གནང་གི་འདུག་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་གང་ཅི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་རྒྱུ་ཡིན་ལབ་པ་རེད་བ། བྱས་ན་ཡོན་ཏན་མ་ལུས་ག་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱིས་འཇོག་ཟེར། འོ་དེ་གཅིག་བྱས། ད་ཡང་ཡི་གེ་ལྟག་མ་དེ་ལ། སྦྱིན་སོགས་ཆོས་ནི་འདི་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད། སངས་རྒྱས་ཚོགས་ཀྱི་བདག་ཉིད་བཀུར་བའི་རྒྱུ་ལབ་དུས་སྒང་ལ་ཡ། ད་འདིའི་སྒང་ལ་ཡ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་རེད་གསུངས་པ་རེད་བ། བསོད་ནམས་ཀྱི་ཚོགས་ཡིན་སྟངས་ག་རེ་ཟེར་ན་གཟུགས་སྐུ། འོ་ད་གཟུགས་སྐུ་ལ་ཉེར་སྤྱོད་ཀྱི་ཚོགས་ཡིན་པའི་ཕྱིར་དེ་གསུང་གི་ཡོད་རེད་བ། དགོངས་པ་རབ་གསལ་ནས་ད་ག་རང་དེ་བྱས། ད་དེ་འོག་འདི་ལ་ཡ། དགོངས་པ་རབ་གསལ་131་ནས་ཡོང་གི་འདུག་བ། ཡེ་ཤེས་ཀྱི་ཚོགས་ནི་བསམ་གཏན་དང་ཤེས་རབ་གཉིས་ཡིན་ལ་གསུངས་ནས། བྱས་ན་འདི་བྱས་ཡོང་དུས། བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཁྱད་པར་ཤེས་ཏེ་ངེས་འགྲོ་ཞིག་འདུག་བ། ཡེ་ཤེས་ཀྱི་ཚོགས་ནི་བསམ་གཏན་དང་ཤེས་རབ་གཉིས་ཡིན་ལ། དེ་གཉིས་གཙོ་བོ་ཆོས་སྐུ་ཡི་རྒྱུ་དང་ཟེར་ན། ཡེ་ཤེས་ཀྱི་ཚོགས། བསོད་ནམས་དང་བསམ་གཏན་དང་ཤེས་རབ་གཉིས་པོ་དེ་ཡེ་ཤེས་ཀྱི་ཚོགས་ཡིན་སྟངས་ག་རེ་ཟེར་ན། ད་ཆོས་སྐུ་ཡི་རྒྱུ་ཟེར་དུས་གཙོ་བོ་ཆོས་སྐུ་ཡི་རྒྱུ་ལབ་དུས། ང་ཚོ་ཡ་གི་བསམ་གཟུགས་ཁུལ་དུ་ཡོད་པ་ནང་བཞིན་བྱས་ནས་ཆོས་སྐུ་ལ་ཅིག་འཇུག་བྱེད་ཀྱི་ཚོགས་ཡིན་པ་ཞིག་ཟེར་གྱི་ཡོད་རེད་བ། བརྩོན་འགྲུས་ནི་གཉིས་ཀ་ཚོགས་གཉིས་ཀ་ཡི་རྒྱུའོ་གསུངས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡིན་པའི་བཟོ་འདྲ་ཞིག་གསུངས་ཡོང་གི་འདུག་བ། ད་ཡང་ཡ་གི་ང་ཚོ་བསམ་གཟུགས་སྐབས་ལ་མདོ་སྡེ་རྒྱན་གྱི་ལུང་དྲངས་ནས་གསུངས་ཡོང་དུས། སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ལབ་པ་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ། ཨ་ནི་བརྩོན་འགྲུས་བསམ་གཏན་ལྔ་པོ་དེ། སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ལབ་དུས། དང་པོ་ལྔ་པོ་དེ། ཕར་ཕྱིན་དང་པོ་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ཡིན་པ་མ་ཟད། ཡེ་ཤེས་ཀྱི་ཚོགས་ཡང་རེད་ཅེས་གསུངས་པ་རེད་བ། ད་དེའི་ཁ་ཐུག་ལ་ཡང་པཎ་ཆེན་གྱི་བསམ་གཟུགས་ཁ་ཐུག་ལ་ཡང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་འགལ་གྱི་རེད། འགལ་སྟངས་ག་རེ་ཟེར་ན། གཙོ་བོ་ལོངས་སྐུ་ལ་ཅིག་ད་གཟུགས་སྐུ་ལ་ཅིག་འཇུག་བྱེད་ཀྱི་ཚོགས་དང་། གཙོ་བོ་ཡེ་ཤེས་ཆོས་སྐུ་ལ་ཅིག་འཇུག་བྱེད་ཀྱི་ཚོགས་གཉིས་འགལ་ཡོད་ཞེས་ཏེ། ཐབས་དང་ཤེས་རབ་གཉིས་འགལ་བའི་ཞེས་གསུངས་པ་རེད་བ། ད་འདིའི་ཁ་ཐུག་ལ་ཡང་། ད་ལྟ་ང་ཚོས་འགྲོ་སྟངས་བྱས་པ་ཡིན་ན། འོ་འདུག་སེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་ཅིག་ཡིན་སྟངས་ག་རེ་ཟེར་ན། གཟུགས་སྐུ། སངས་རྒྱས་གཟུགས་ཀྱི་བདག་ཉིད་བཀུར་བའི་རྒྱུ་ཟེར་ནས་གཟུགས་སྐུ་ལ་ཅིག་འཇུག་བྱེད་ཚོགས་ཡིན་པ་ཞིག་གསུངས་ཡོང་གི་འདུག་བ། ད་ཡེ་ཤེས་ཀྱི་ཚོགས་དེ་བསམ་གཏན་ཤེས་རབ་གཉིས་བཞག་ཡོང་གི་འདུག་བ། གཙོ་བོ་ཨ་ནི་ཆོས་སྐུ་ཡི་རྒྱུ་དང་གསུངས་ཡོང་གི་རེད་བ། ད་བརྩོན་འགྲུས་ད་ནི་ལབ་པ་ན་ཡེ་བསོད་ནམས་བློ་གྲོས་ཚོགས་ནི་གཉིས། བརྩོན་འགྲུས་གང་དུ་འབར་བར་སྤྱོད་པ་ཡིན་ཟེར་དུས་སྒང་ལ་ཡ། བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་འོ་བཞག་ཡོང་གི་འདྲ་ཡོང་གི་འདུག་ད་དེའི་ཁ་ཐུག་ལ་འོ་ད་ཚོགས་གཉིས་ཀྱི་འགལ་དང་མི་འགལ་དང་། ཨ་ནི་ཚོགས་གཉིས་ཀྱི་ག་རེ་ཟེར་བ་ཚད་ག་འདྲ་བཞག་གི་རེད། འོ་འདིའི་ཁ་ཐུག་ལ་དོགས་གཅོད་གནང་པ་ཡིན་ན་ཡང་དེ་ད་ལྟ་སེམས་བསྐྱེད་གསུམ་པ་དང་ཡང་བསམ་གཟུགས་ཀྱི་སྐབས་ཀྱི་མཐའ་དཔྱོད་དང་དེ་འདྲའི་སྒང་ལ་ཡང་ཁེལ་ནས། མདོ་སྡེ་རྒྱན་གྱི་ནང་ལ་སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ཟེར་དུས་ཡང་གསུང་སྟངས་མི་འདྲ་ཞིག་གསུངས་ཡོང་དུས། པཎ་ཆེན་གྱིས་ད་གང་བདེ་བྱའོ་གསུངས་ཡོད། འོ་འདུག་སེ་ནས་ཡང་པཎ་ཆེན་ཁོ་རང་གིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་འགལ་གྱི་རེད་ཟེར། ད་འགལ་བའི་རྒྱུ་མཚན་དེ་ལ་ད་གིན་གོང་དུ་ཞུས་པ་གཉིས་ཕར་མཐར་གཏུགས་སོང་ན། བསོད་ནམས་ཀྱི་ཚོགས་དེ་ཐབས་ཀྱི་ཆ་ལ་བཞག་དགོས་ཡ་དང་། ཡེ་ཤེས་ཀྱི་ཚོགས་དེ་ཤེས་རབ་ཀྱི་ཆ་ལ་བཞག་དགོས་ཡ་འདྲ་ཞིག་འདུག་བ། ད་ཡང་རྩ་བའི་ང་ཚོ་ཐལ་འགྱུར་ལུགས་ལ་ཡ་ག་རེ་ཟེར་དགོས་རེད། ད་ཡང་ཁྱད་པར་ཡོད་དམ་མེད། འོ་དེ་འདྲའི་སྐོར་ལ་ཡ་ད་གྲུབ་མཐའི་སྒོ་ནས་ཁྱད་པར་ཡོད་རེད་ཡོད་མ་རེད། འོ་དེ་འདྲ་ཅིག་དོགས་གཅོད་གནང་ཡ་འདུག་ཡ་དེ་གཅིག་བྱས། ད་ལྷག་པར་དུ་ད་ལྟ་ང་ཚོ་འདི་སེམས་བསྐྱེད་བཞི་པའི་སྐབས་ལ་ཡ་ ད་བརྩོན་འགྲུས་ཕར་ཕྱིན་ཉམས་ལེན་བྱེད་སླ་བ་ཐོབ་ཚང་ཐོབ་པའི་རྒྱུ་མཚན་ག་རེ་ཟེར་དུས་ག་ལ་ཡ་ད་ས་བརྒྱད་པ་ཐོབ་འགྲོ་དུས་ཀྱི་ལེ་ལོ་གཏན་ནས་སེལ་བར་བྱེད་པའི་ཁྱད་པར་ཅན་གྱི་ས་འདི་ཐོབ་པའི་ཕྱིར་ན་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་པའོ་གསུང་གི་འདུག་བ། ལེ་ལོ་གཏན་ནས་འདི་པ་ལ་ད་ས་བརྒྱད་པ་ཐོབ་འགྲོ་དུས་ལེ་ལོ་གཏན་ནས་སེལ་བར་བྱེད་པ་ཡིན་སོང་ཙང་ཨ་ནི་ས་བཞི་པ་འདི་ལ་ཡང་བརྩོན་འགྲུས་ཕར་ཉམས་ལེན་བྱེད་སླ་བ་ཐོབ་པ་རེད། འདུག་སེ་བྱས། ད་ས་བཅད་གཉིས་པ་ས་ཡི་ངེས་ཚིག་དེ། ད་ས་ཡི་ངེས་ཚིག་འདི་ལ་ཡང་རྩ་བ་གཅིག་ནི་ཚིག་རྐང་གསུམ་དེ་རེད་འདུག་བ། དེ་ནི་འདུས་བྱས་སྲིད་ལ་རྫོགས་པ་ཡི། བྱང་ཆུབ་མཆོག་ལ་གོམས་པ་ལས་སྐྱེས་པའི། སྣང་བ་བཟང་གཅིག་འོས་པའི་ལྷག་འབྱུང་ཞིང་གསུང་གི་འདུག་བ། སྤྱིར་བཏང་ས་བཞི་པ་ཐོབ་ཡོང་དུས་ག་ལ་ཡང་ག་ཟེར་དགོས་རེད། ད་རྫོགས་པའི་བྱང་ཆུབ་ཕྱོགས་ཀྱི་ཆོས་37་ལས་སྔར་ལས་ལྷག་པར་གོམས་པ་ལས་སྐྱེས་པའི་ཡེ་ཤེས་ཀྱི་སྣང་བ་འབྱུང་བ་ཡིན་སོང་ཙང་ཡེ་ཤེས་སྣང་བ་དེ་ཡང་ཅིག་ས་གསུམ་པར་བཤད་པའི་ཟངས་ཀྱི་འོད་དང་འདྲ་བའི་ལྷག་པར་འབྱུང་བ་གསུངས་འདུག་བ། སྤྱིར་བཏང་ས་བཞི་པའི་སྐབས་ཐོག་ལ་ཡང་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་པ་ཐོབ་ཀྱི་རེད་གསུང་གི་ཡོད་རེད་བ། ད་དེ་མ་སིལ་བུ་ལ་ད་ཆ་ཚང་ཀློག་མི་དགོས་ཞིག་དེ་ཤོག་གྲངས་135་གི་ནང་ལོགས་ལ་ཡ། དེ་ལ་ས་དང་པོ་ནི་བསླབ་པའི་རྟེན་དང་། ཨ་ནི་བསླབ་པའི་ངོ་བོ་ལ། བསླབ་པའི་ངོ་བོ་ལ་གཉིས་པ་ལྷག་པའི་ཚུལ་ཁྲིམས་དང་། ཨ་ནི་གསུམ་པ་ལྷག་པའི་སེམས་ཀྱི་བསླབ་པ་དང་། བཞི་པ་ནས་དྲུག་པའི་བར་ལ་ཡ། གསུམ་ལ་ཡ། ག་རེ་རེད། ལྷག་པའི་ཤེས་རབ་ཀྱི་བསླབ་པ་གསུམ་འཇུག་པ་ལ། ས་འདིར་བྱང་ཆུབ་སོ་བདུན་ཕྲ་རགས་ལ་ཡ། བྱང་ཆུབ་སོ་བདུན་རགས་པ་དང་ཕྲ་བ་ལ་ཆེས་མཁས་པའི་ཤེས་རབ་ཀྱི་བསླབ་པ་ཅན་དུ་འགྱུར་རོ་གསུང་གི་འདུག་བ། བྱས་ཙང་ས་དང་པོ་ལ་ཡ་བསླབ་པའི་གི་རྟེན་བཞག་གི་ད་བསླབ་པའི་རྟེན་ཨང་ད་འདུག་སེ་བསླབ་པ་དང་བསླབ་པའི་རྟེན་གཞི་མ་ལྟ་བུ་རེད་བ། ས་དང་པོ་ལ་བསླབ་པའི་རྟེན་དང་། ཨ་ནི་བསླབ་པའི་ངོ་བོ་ལ་གཉིས་པ་ལྷག་པའི་ཚུལ་ཁྲིམས་དང་ཟེར་ད་ས་གཉིས་པ་དེ་བསླབ་པའི་ངོ་བོ་ལ་བཞག་ཡོང་གི་འདུག་བ། ད་ས་གསུམ་པ་ལ་ཡ་ལྷག་པ་སེམས་ཀྱི་བསླབ་པ། ས་གསུམ་པ། བཞི་པ་ཚུལ་ཁྲིམས་བཟོད་པ་དེ་རེད་བ། ལྷག་པའི་སེམས་ཀྱི་བསླབ་པ་དང་། ཨ་ནི་བཞི་པ་ནས་དྲུག་པའི་བར་ལ་ཡ་ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ་འཇུག་ལ་ད་དེའི་ཁྱད་པར་ག་རེ་རེད། བསླབ་པའི་རྟེན་དང་བསླབ་པའི་ངོ་བོ་དང་། ཨ་ནི་ལྷག་པའི་སེམས་དང་། ཨ་ནི་ལྷག་པའི་གི་ལྷག་པའི་ཤེས་རབ་དང་ལྷག་པའི་ཤེས་རབ་ཀྱི་བསླབ་པ། འོ་ད་ས་དྲུག་ལ་བར་ས་དང་པོ་ནས་ས་དྲུག་པའི་བར་ལ་འཇུག་ཚུལ་ག་རེ་རེད། འདུག་སེ་དོགས་གཅོད་གནང་ཡང་འདུག་གཉིས་ནས་ད་ལྟ་ས་འདི་ལ་ཡ། ས་བཞི་པ་སྐབས་ཐོག་ལ་ཡ་བྱང་ཆུབ་སོ་བདུན་རགས་པ་དང་ཕྲ་བ་ལ་ཆེས་མཁས་པའི་ཤེས་རབ་བསླབ་པ་ཅན་དུ་ཐོབ་པ་ཡིན་གསུངས་པ། ད་ལྟ་འདི་ནི་ང་ཚོ་སེམས་བསྐྱེད་བཞི་པའི་སྐབས་ལ་ཡ་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་པ་དང་། སེམས་བསྐྱེད་ལྔ་པའི་སྐབས་ལ་ཡ་བདེན་བཞི་ཕྲ་རགས་ལ་མཁས་པ་བྱས། ཨ་ནི་སེམས་བསྐྱེད་དྲུག་པའི་སྐབས་ལ་ཡ་རྟེན་འབྲེལ་ལུགས་འབྱུང་ལྡོག་གི་ཕྲ་རགས་ལ་མཁས་པ་ཞིག་ཏུ་ལབ་ཀྱི་འདུག་བ། ལུགས་འབྱུང་ལྡོག་ལ་མཁས་པ་ཐོབ་པ། ད་འོ་ན་ཨ་ནི་ས་བཞི་པའི་སྐབས་ལ་ཡ་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་པ་ཐོབ་ཚུལ་ག་རེ་རེད། ས་དང་པོ་དང་གཉིས་པ་དང་གསུམ་པའི་སྐབས་ལ་ཡ་བྱང་ཆུབ་སོ་བདུན་ཕྲ་རགས་ལ་མ་མཁས་ལ། ས་བཞི་པའི་སྐབས་ལ་ཡ་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་སྟངས་ག་རེ་རེད། དེ་དོགས་གཅོད་གནང་གི་འདུག་གཉིས་པ་ལ་ཡ་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་ཟེར་བྱང་ཆུབ་སོ་བདུན་ཕྲ་རགས་ག་འདྲ་བཞག་གི་རེད། འོ་ཕྲ་རགས་ཀྱི་ཐོག་ནས་ཁྱད་པར་འབྱེད་ཡ་དེ་དམིགས་པའི་གི་ཐོག་ནས་ཁྱད་པར་འབྱེད་པ་རེད། ལམ་ངོ་བོ་ཐོག་ནས་ཁྱད་པར་འབྱེད་དགོས་རེད། ག་རེ་ཐོག་ནས་ཁྱད་པར་འབྱེད་ཀྱི་རེད། བྱང་ཆུབ་སོ་བདུན་ཕྲ་རགས་ག་འདྲ་བཞག་གི་རེད། འོ་དེ་འདྲའི་གི་དོགས་གཅོད་གནང་དགོས་ཀྱི་འདུག་ང་ད་དོགས་གཅོད་དེ་བྱེད། འོ་དེ་དོགས་གཅོད་གནང་ཡར་བྱེད། ད་ས་བཅད་གསུམ་པ་དེ་རེད། རྩ་བའི་ས་བཅད་གསུམ་པ་སྤངས་པའི་ཁྱད་པར་དེ། ད་རང་དུ་ལྟ་བ་དེ་འདྲ་ཡོངས་སུ་སེལ། ད་དེ་ལ་ཡང་རྩ་བ་ཚིག་རྐང་གཅིག་མ་གཏོགས་ཡོང་གི་མི་འདུག་ད་རང་དུ་ལྟ་བ་དེ་འདྲ་ཡོངས་སུ་སེལ་ལབ་དུས་ག་ལ་རང་དེ་ཟེར་དུས་ཕྲ་བའི་འཇིག་ལྟ་དེ་རེད་བ། ཕྲ་བའི་འཇིག་ལྟ་དང་འབྲེལ་ཡོད་མཁན་ནི་རགས་པའི་འཇིག་ལྟ་ཟེར་གི་རེད་བ། བྱས་ན་འདི་ནི་མ་དགོངས་པ་རེ་ཟིན་ཡོད་པ་ནང་བཞིན་རང་དེ་ཕྲ་བའི་འཇིག་ལྟ་ཡི་བདག་ཏུ་ལྟ་བ་དང་འབྲེལ་བ་སྟེ། འབྲེལ་བ་ཟེར་དུས་དེ་སྔོན་དུ་འགྲོ་བ་ཟེར། དེས་དྲངས་པ་ཟེར་གི་རེད་བ། ཕྲ་བའི་འཇིག་ལྟ་བདག་འཛིན་གྱིས་དྲངས་པས། ཨ་ནི་བདག་འཛིན་རགས་པ། འོ་དེ་སྔོན་དུ་འགྲོ་བའི་བདག་དང་སེམས་ཅན་སོགས་རང་རྐྱ་བའི་རྫས་ཡོད་དུ་འཛིན་པ་རགས་པས་གང་ཟག་གི་བདག་དང་བདག་གིར་བ་འཛིན་པ་གསུང་གི་འདུག་བ། བྱས་ཙང་འདི་ཡིན་སོང་ད་འདི་ཁ་ཐོག་ལ། རང་གི་ལྟ་བ་དེ་འདྲ་ཡོངས་སུ་སེལ་ཟེར་དུས་ག་ལ་ཕྲ་བའི་འཇིག་ལྟ་གིས་དྲངས་པའི་རགས་པའི་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་དེ་ག་རེ་བྱ་ཟེར་ན། བྱས་ཙང་རང་རྐྱ་བའི་རྫས་ཡོད་དུ་འཛིན་པའི་ད་གིན་ང་ཚོ་བདག་དང་སེམས་ཅན་སོགས་རང་རྐྱ་བའི་རྫས་ཡོད་དུ་འཛིན་པའི་རགས་པའི་གང་ཟག་གི་བདག་དང་བདག་གིར་འཛིན་པ་དང་གསུང་གི་འདུག་འོ་འདི་བྱས། ད་རང་དུ་ལྟ་བ་དེ་འདྲ་ཡོངས་སུ་ཟད་ཟེར་དུས་ཟད་པ་ཟེར་དུས་ག་ལ་ཡང་ཟད་པའི་དོན་ཡང་ས་དེ་ཡི་སྤང་བྱ་གཅོད་པའི་བདག་འཛིན་གཉིས་ཀྱི་ས་པས་སྤངས་པ་ཡིན་གྱི་ཐམས་ཅད་ཟད་པ་མིན་ནོ་གསུང་གི་འདུག་བ། བྱས་ཙང་རྒྱུ་མཚན་ག་རེ་ཟེར་ན་མདོ་ལས་འདོད་ཀྱང་འཇིག་ལྟ་ལྷན་ཅིག་ཡོད་པར་བསྟན་ནོ་གསུང་གི་རེད་བ། བྱས་ཙང་ས་བཞི་པའི་སྐབས་ཀྱི་སྤང་བྱ་གཅོད་པའི་གི་འཇིག་ལྟ་ཕྲ་མོ་དང་འཇིག་ལྟ་རགས་པ། གང་ཟག་གི་བདག་འཛིན་རགས་པ། འོ་ད་དུ་ཟིན་ཟད་ཀྱི་རེད་མ་གཏོགས། སྤྱིར་བཏང་གང་ཟག་གི་བདག་འཛིན། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཟད་ཀྱི་མ་རེད། འདི་ག་རེ་ཟེར་དུས། བྱས་ཙང་ཆ་ཚང་ལས་སྤང་བྱ་ངོ་སྐལ་ལ་བཞག་དགོས་ཀྱི་ཡོད་རེད་བ། འཇིག་ལྟ་སྤང་བྱ་ལ་བཞག་པ་ནང་བཞིན་བྱས་ནས་ས་བདུན་པའི་བར་དུ་ད་ས་བདུན་པ་ཟེར་དགོས་རེད་བ། འོ་དེ་ངོ་སྐལ་གྱི་སྤང་བྱ་ལ་བཞག་དགོས་ཀྱི་ཡོད་རེད་བ། བྱས་དེ་ཡིན་པ་ཡིན་དུས་ག་ལ་ཡ། འདི་ཁ་ཐོག་ལ་ད་དོགས་གཅོད་གཙོ་བོ་འདྲ་ཅིག་ག་རེ་གནང་གི་ཡོད་རེད་ཟེར་དུས་ག་ལ་བྱས་ཙང་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅིག་པུ་འཇིག་ལྟ་རགས་པ་ག་རེ་བཞག་གི་རེད། འོ་ད་དེ་དོགས་གཅོད་གནང་གི་ཡོད་རེད། ད་དེ་ག་རེ་རེད་ཟེར་ན་ད་དགོངས་པ་རབ་གསལ་ནས་ཡོད་པ་ནང་བཞིན་བདག་དང་སེམས་ཅན་སོགས་རང་རྐྱ་བའི་རྫས་ཡོད་དུ་འཛིན་པའི་རགས་པའི་གང་ཟག་གི་བདག་དང་བདག་གི་བར་འཛིན་པ་དང་གསུངས་འདུག་བ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ། འོ་དེ་ལ་ངོས་འཛིན་བྱེད་དགོས་རེད། ད་དེ་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅིག་པུ་དེ་ཟད་པ་རེད་མ་གཏོགས་རྩ་བའི་དེ་ཟད་གི་མ་རེད། ས་བདུན་པའི་བར་དུ་ཡ། འོ་ངོ་སྐལ་གྱི་སྤང་བྱ་ཡོད་རེད་ཁོ་ལྷན་སྐྱེས་བཞག་དགོས་ཀྱི་རེད་བ། འདུག་གསུངས་ཡོང་གི་རེད་བ། ད་འདི་ལ་ཡ། ཨ་ནི་འོ་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ། ད་མདོར་བསྡུ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ལབ་པ་ཡིན་ན། གང་ཟག་བདག་མེད་རགས་པ་དེ་རེད། དེ་ལ་ཡ། ཡོངས་གྲགས་བྱས་པ་ཡིན་ན་ཐུན་མོང་བའི་གང་ཟག་གི་བདག་མེད་ཟེར་གི་རེད། ད་བྱེ་བྲག་སྨྲ་བ་ནི་རང་རྒྱུད་པའི་བར་གྱི་བདག་མེད་དུ་བཞག་གི་ཡོད་རེད་བ། འོ་དེ་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཡ་དེ་གང་ཟག་བདག་མེད་ཕྲ་མོ་ཆགས་ཀྱི་ཡོད་མ་རེད། འོ་དེ་གང་ཟག་བདག་མེད་རགས་པ་ཡིན་ལབ་དགོས། གང་ཟག་བདག་མེད་ཕྲ་མོ་ག་རེ་བཞག་ཟེར་ན། ཆོས་ཅན་གང་ཟག་གི་སྟེང་དུ་གང་ཟག་རང་ངོས་ནས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དེ་ལ་གང་ཟག་གི་བདག་མེད་ཕྲ་མོ། ཆོས་ཅན་གང་ཟག་ལས་སྐྱེས་པའི་ཕུང་པོའི་སྟེང་དུ་རང་ངོས་ནས་མ་གྲུབ་པ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་ཟེར་གྱི་རེད་བ། ཆོས་ཀྱི་བདག་མེད་དང་། གང་ཟག་གི་བདག་མེད་གཉིས་པོ་དེ་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཡ་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་རེད་མ་གཏོགས་སྣང་བའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད། ད་འདི་འོག་ལ་ཡོད་པ་ནང་བཞིན་བྱས་ནས་ག་རེ་གསུངས་སོང་། ནཱ་མ་ནི་འདི་འགྲོ་བ་སྣང་གྲོལ་ཆོས་དང་གང་ཟག་དབྱེ་བའི་སྣང་གཉིས་གསུམ་གསུངས་པར་བྱས་ཙང་ཆོས་དང་གང་ཟག་དམིགས་པ་ཆོས་དང་གང་ཟག་གི་མི་འདྲ་བ་གཉིས་ཡོད་པའི་དབང་གིས་དེའི་སྟེང་དུ་དགག་བྱ་བདེན་གྲུབ་བཀག་པའི་ཟེར་ན་མི་འདུག་རང་ངོས་ནས་གྲུབ་པ་བཀག་པའི་གི་བདག་མེད་དེ་ལ། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ལ་ག་རེ་ཁྱད་པར་འབྱེད་ཀྱི་རེད་གསུང་གི་འདུག་བ། ད་བྱེ་བྲག་སྨྲ་བ་ནི་རང་རྒྱུད་པའི་བར་གྱི་ལབ་ན་འགྲིག་གི་འདུག་ད་འོ་ན་ཡང་མིན་ན་སེམས་ཙམ་པ་དང་། ད་འདྲ་ད་བྱེ་བྲག་སྨྲ་བ་དང་རང་རྒྱུད་པ་བྱེ་བྲག་སྨྲ་བ་མདོ་སྡེ་པ་གིས་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད་བ། ད་འདི་འདྲ་ང་ཚོ་ཆོས་ཀྱི་བདག་མེད་གང་ཟག་བདག་མེད་གཉིས་ཀ་ཁས་ལེན་ཡ་ལ་བསམ་བཏང་པ་ཡིན་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པ། འོ་ལབ་བྱས་འགྲིག་གི་འདུག་འོ་ད་དེའི་ལུགས་ལ་ཡ། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་ཡ་དེ་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད་བ། དེ་སྣང་བའི་སྒོ་ནས་ཁྱད་པར་འབྱེད་པ་ཡིན་གསུང་གི་ཡོད་རེད། དམིགས་པའི་སྒོ་ནས་ཁྱད་པར་མི་འབྱེད་པའི་རྒྱུ་མཚན་ག་རེ་ཟེར་ན། དམིགས་པ་གང་ཟག་གི་སྟེང་དུ་ཆོས་ཀྱི་བདག་མེད་པ་དེ་ཡང་ཆོས་ཀྱི་བདག་མེད་ཕྲ་མོ་བཞག་དགོས་རེད་བ། དམིགས་པ་བུམ་པ་གི་སྟེང་དུ་གང་ཟག་གི་བདག་མེད་པ་དེ་ཡང་གང་ཟག་གི་བདག་མེད་ཕྲ་མོ་བཞག་དགོས་རེད་བ། བྱས་ཙང་དེ་ཡིན་སོང་ཙང་། ཆོས་གཞི་ད་གཟུགས་ནས་སྣང་མཆེད་བར་ལ་གནས་མི་འདུག་ཆོས་ཐམས་ཅད་ཀྱི་སྟེང་དུ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་ལ་གང་ཟག་བདག་མེད་ཕྲ་མོ་རེད། ཆོས་ཐམས་ཅད་ཀྱི་སྟེང་དུ། བདེན་པར་མེད་པ་ད་དབུ་མ་རང་རྒྱུད་པའི་ལུགས་བྱས་ན་བདེན་པར་མེད་པ་དེ་ལ་ཨ་ནི་བདག་མེད་ཕྲ་མོ་དེ་ཆོས་ཀྱི་བདག་མེད་ཕྲ་མོ་བཞག་འགྲོ་གི་རེད། བྱས་ཙང་དེ་ཡིན་སོང་ཙང་སེམས་ཙམ་པ་དང་དབུ་མ་པ་ལ་ཡ། བདག་མེད་གཉིས་པོ་དེ། ག་རེ་ཟེར་དགོས་སྣང་བའི་སྒོ་ནས་ཁྱད་པར་འབྱེད་ཀྱི་རེད་མ་གཏོགས། དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད། ད་བྱས་ཙང་དམིགས་པ་ལ་ཡང་ཚང་མ་ལ་བཞག་དགོས་ཀྱི་ཡོད་རེད་བ། འོ་འདུག་སེ་ཡིན་པ་ཡིན་དུས་ག་ལ་ཡ། བྱས་ཙང་སེམས་ཙམ་པ་དང་དབུ་མ་པ་ལུགས་ལ་ཡང་ཆོས་ཀྱི་བདག་མེད་གང་ཟག་བདག་མེད་ཟེར་དུས་སྣང་བའི་སྒོ་ནས་ཁྱད་པར་འབྱེད་པ་བྱེད། ཐལ་འགྱུར་ལུགས་ལ་ཡང་ཆོས་ཀྱི་བདག་མེད་གང་ཟག་བདག་མེད་ཟེར་དུས་ག་ལ་ཡ་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་བྱེད། འོ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་ཁོ་རང་གི་འགྲོ་སྟངས་ཀྱི་མགོ་ཚོས་དགོས་ཀྱི་ཡོད་རེད། ད་འདི་ལ་ཡང་དོགས་གཅོད་བྱེད་པ་ཡིན་ན་བ་ན་ད། འོ་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅོད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་ག་འདྲ་ཅིག་ལ་བཞག་གི་རེད། འོ་དེ་གྲུབ་མཐའ་འོག་མ་གི་འདོད་པའི་ད་གིན་གོང་དུ་ཞུས་པ་ནང་བཞིན་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་བར་དུ་འདོད་པའི་གི་གང་ཟག་གི་བདག་མེད་ཟེར་དེ་གི་ལོག་ཞུགས་འཛིན་པའི་འཛིན་པ། འོ་དེ་འདྲ་ཅིག་ལ་བཞག་གི་རེད། ག་འདྲ་ཅིག་ལ་བཞག་གི་རེད། འོ་ན་དེ་གི་འཛིན་སྟངས་དེ་བཞག་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི། ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་བཞག་དགོས་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་བཞག་གི་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་ཚུལ་ག་འདྲ་ཅིག་རེད། དེ་འཛིན་སྟངས་ག་འདྲ་ཅིག་རེད། འོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་དང་། གང་ཟག་རྟག་ཆད་རང་དབང་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཟེར་ནའི་འདྲ། གང་ཟག་ཕུང་པོ་ལས་དོན་གཞན་དུ་འཛིན་པའི་འཛིན་པ་ཟེར་ནའི་འདྲ། འོ་དེ་ཚོ་ལ་ཡང་ཁྱད་པར་ཡོད་དང་ཡོད་མ་རེད། འོ་ད་དེའི་སྐོར་ལ་ཡང་དོགས་གཅོད་གནང་ཡོང་གི་རེད། འདི་སྐབས་ཐོག་གི་ད་ལྟ་མཐའ་དཔྱོད་ནས་ཀློག་པ་ཡིན། མཐའ་དཔྱོད་268ནང་ཡོང་གི་འདུག་བ། རྒྱལ་སྲས་ཡིག་ཕྲེང་དང་པོ་ད་ག་རང་། སྐབས་འདིར་འཇིག་ལྟ་རགས་པ་ངོས་འཛིན་ལ་ཁ་ཅིག་གིས་གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པ་གཞན་དུ་འཛིན་པའི་འཇིག་ལྟ་བྱེད་པ་མི་འཐད་དེ། དེ་ལྟར་འཛིན་པའི་བློ་ལྷན་སྐྱེས་མེད་པའི་ཕྱིར། དེ་རེད་བ། ད་ལྟ་ས་བཞི་པའི་ངོ་སྐལ་གྱི་སྤང་བྱ་ལ་བཞག་དགོས་ཚར་དུས་བློ་ལྷན་སྐྱེས་ངོས་ལ་ཅིག་བསམ་བཏང་དགོས་རེད་བ། ཅེས་དེ་ལ་ཡ་ཀུན་བརྟགས་ཡིན་པས་ཁྱབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་ས་བཞི་པ་ལ་དེ་ཡོད་མ་རེད། ངོ་སྐལ་གྱི་སྤང་བྱ་ལ་དེ་ཡོད་མ་རེད། དེ་ལྟར་གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་ལྷན་སྐྱེས་མེད་པའི་ཕྱིར། ཁྱབ་སྟེ། གང་ཟག་ཕུང་པོ་ལ་མཚན་ཉིད་མི་མཐུན་པའི་དོན་དག་དེ། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པ་ལ་བྱེད་རིགས་པའི་ཕྱིར། དེ་ལྟར་དེ་ཕུང་པོ་དེ་མི་རྟག་པ་དང་ཆ་དང་བཅས་པ་དང་གཞན་དབང་ཅན་ཡིན་པའི་ཕྱིར་རོ། འོ་དོ། ད་རང་གི་ལུགས་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཇིག་ལྟ་ལྷན་སྐྱེས་སམ་གང་ཟག་དབང་བསྒྱུར་བ་པོ་དང་ཕུང་པོ་དབང་བསྒྱུར་བྱར་འཛིན་པའི་བདག་འཛིན་ བདག་འཛིན་ལྷན་སྐྱེས་དེ་སྐབས་འདིར་ཇི་ལྟར་རགས་པར་འཇུག་གསུང་གི་འདུག་བ། འོ་ད་འདུག་སེ། ད་དེ་འོག་དེ་ལ་ཡང་ད་ལྟ་འདི། ཡང་འགའ་ཞིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དང་། གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་བློ་གཉིས་མི་འགལ་ཏེ། དེ་གཉིས་ཀ་འཛིན་པའི་བློ་ཡོད་པའི་ཕྱིར། དེར་ཐལ། གང་ཟག་ཕུང་པོ་དང་མཚན་ཉིད་མི་འཐད་པས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ཡོད་པའི་ཕྱིར། ཞེས་ཟེར་བ། ཞེས་ཟེར་ན་ཐལ་འགྱུར་དང་པོ་ལ་མ་ཁྱབ་སྟེ། འོ་ན་སྒྲ་རྟག་འཛིན་རྟོག་པ་དང་སྒྲ་མི་རྟག་པར་འཛིན་པའི་བློ་གཉིས་ཡང་མི་འགལ་བར་ཐལ། དེ་གཉིས་ཀ་འཛིན་པའི་རྟོག་པ་ཡོད་པའི་ཕྱིར། ཁྱབ་པ་གིས་འདོད་ན་རྟོག་པ་དེ་དག་སེམས་བྱུང་མ་ཡིན་པར་ཐལ་ལོ་གསུང་གི་འདུག་བ། བྱས་ཙང་འདིའི་སྐབས་དུ་ལ་ཡང་། གསུང་སྟངས་གཅིག་ལ་ཡང་། གང་ཟག་རྟག་ཆད་རང་དབང་ལྟར་དུ་གྲུབ་པར་འཛིན་པའི་འཛིན་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་གཉིས་པོ་དེ། ཡང་། མཁས་པ་ཁ་ཤས་ཀྱི་གསུང་ནང་ལ་བྱས་པ་ཡིན་ན་གཞི་མཐུན་ཡོད་པ་སུ་འདྲ་ཅིག་སྟོན་གྱི་རེད། ད་ཡིན་ན་དེའི་ཐོག་ལ་ཡང་ད་ནི་ལེགས་བཤད་སྙིང་པོ་དང་ཚང་མ་དོགས་གཅོད་གནང་ཡོད་དེ་ལན་རྒྱག་ཁག་པོ་ཡོད་རེད། ད་ཡིན་ད་ལྟ་འདིའི་སྐབས་དུ་ལ་པཎ་ཆེན་བསོད་ནམས་གྲགས་པ་གི་གསུང་སྟངས་ལ་བྱས་ཡོད་དེ་ཡང་། དགོངས་པ་བླངས་ཤུགས་གཅིག་ལ་ཡང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་བློ་དང་། གང་ཟག་རྟག་ཆད་རང་དབང་ཅན་གྱི་བདག་ཏུ་གྲུབ་པར་འཛིན་པའི་བློ་གཉིས་པོ་དེ། ག་རེ་ཟེར་གཞི་མཐུན་མེད་པ། འོ་དེ་འདྲ་འདྲ་ཅིག་སླེབས་ཡོང་གི་འདུག་བ། འོ་ད་འདུག་སེ་གཅིག་བྱས། འོ་ད་མཐའ་དཔྱོད་ནང་ལ་གསུངས་ན་བྱས་ན་དེ་རེད་ཤག་ད་འདིའི་སྐབས་དུ་ལ་ཡང་།